ལིས་ཊི་དེ་ཁ་ར་ཨིད་ལི་དང་དོ་ས་དེ་བྷི་རེག་ཕ་སི་མང་ཐེ་དང་། ཀྲེ་ཝིང་སི་དང་། འདི་ལས་སུ་དེ་སན་སེཊ། ཕའི་ནལ་ལི་ང་དེ་ཀེམ་ནང་མོ་ན་ཟེར་ར་སོ་དེ། ཨོ་དིབ་ཤི། ཀའོ་དིབ་ཤི་ཟེར། ཞིམ་ཏོག་དེ། ལ་ཉོ་ན་གོ། སིམ་ཚེ་དུ། ཨོ་ལེས་ད་རིང་རྒྱབ་ལོ་དེ། མ་ཀྱུ་ལི། དེ་ག་དེ་ཕུད་སལ་དེ། བེཌ་མིན་ཊོན་ཀོར་ཊི་ནི་རེད་དེ། སུ་ཝིམ་པུལ་ཤ་ཝར་ཨིན་རེ་སྟུ་དེ། ཝ་ཁིབ་ཏོག་གོ་དེ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ཉ་སི་ག་ཕེ་བ་ལ་བྱོན་པ་ལེགས། ཚང་མ་ལ་དེའུ་དེ་ཅག་ཡིན་གྱི་རེད། ཨ་ནི་ཚང་མ་ལ་ཁ་ར་དེ་རིང་བརྙན་ཐུང་འདི་ཟིང་པོ་ཆགས་སོང་། བརྙན་ཐུང་འདི་གང་ཚ་ཁ་ར་ང་རང་གི་ཁ་ར་བདུན་ཕྲག་གཅིག་དང་ཕྱེད་ཀ་ནང་ག་ཅིག་ལེན་རྒྱུ་ག་ཅིག་བརྙན་ཐུང་གང་ཚ་ཁ་ར་ཀམ་པའིན་བྱས་ནས་བརྙན་ཐུང་རིང་པོ་ཅིག་བཟོས་ཡོད། ཚང་མ་ལ་བརྙན་ཐུང་བྲོ་བ་ཆེན་པོ་ཡོད་རེད། ཚང་མ་ལ་བརྙན་ཐུང་ངེས་པར་དུ་མཇུག་མཐའ་མ་གཟིགས་རོགས་བྱེད་ལ་ཡིན། གལ་སྲིད་རང་ཚོ་ངའི་བརྙན་ཐུང་ལ་སབ་སི་ཀ་རའིབ་བྱས་མེད་ན་ངེས་པར་དུ་སབ་སི་ཀ་རའིབ་གནང་རོགས་བྱེད། ཚང་མ་ལ་སབ་སི་ཀ་རའིབ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་བྱེད། གལ་སྲིད་སབ་སི་ཀ་རའིབ་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ཨ་ནི་དེ་རིང་ང་ཅིག་བརྙན་ཐུང་འདི་ཏིས་ཁ་ར་ཟས་མང་པོ་ཞིག་བཏོན་ཡོད། སྦེལ་ཀོབ་ཀྱི་ཟས་སི་པོཊ་མང་པོ་ཞིག་བཏོན་ཡོད། སྦེལ་ཀོབ་ཀྱི་ཁ་ར་བོན་ཊ་ཞིམ་ཤོས་བྱེད་ས། ཨ་ནི་སྦེལ་ཀོབ་ཀྱི་ཁ་ར་མོ་མོ་དང་འདི་ཁ་ར་ཅ་མིན་ཞིམ་ཤོས། སྦེལ་ཀོབ་ཀྱི་ཁ་ར་ཨ་ནི་ཁ་ར་འདི་བཏོན་ཡོད། ཁ་ར་ད་ལྟ་གསར་པ་བཟོས་ཡོད་རེད་ཡོ། ཁ་ར་སེ་ར་འགྲམ་དུ་ལ་ཡོད། ཨིན་ཌོར་བེཌ་མིན་ཊོན་ཀོར་ཊི་དང་ཨ་ནི་སུ་ཝིམ་པུལ་དང་ཨ་ནི་ཁ་ར་ཕུཊ་སལ་རྩེད་ས་གསར་པ་བཟོས་ཏེ་ཡོད་བཏོན་ཡོད། ཨ་འདི་ཡིན་དུ་སན་སེཊ་ཀེ་ཧྥེ། སྦེལ་ཀོབ་ཀ་ཅིག་ཁ་ར་ང་རང་ང་ཅིག་ཁ་ར་ཕེ་ཝ་རིཊ་ཇ་འཐུང་ས་སི་པོཊ་ད་ང་རང་ཚོ་མིང་བཏགས་རྒྱུ་རེད། སན་སེཊ་ཀེ་ཧྥེ་བཏོན་ཡོད། ཨ་ནི་ཁ་ར་ཀེམ་དང་པོ་དེ་སོ་ཤི་བཏོན་ཡོད། ཚང་མ་ལ་བརྙན་ཐུང་བྲོ་བ་ཆེན་པོ་ཡོད་རེད། བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། ད་ནི་ངས་ལབ་ཡོད་ཁ་ར་བོན་ཊ་ཞིམ་ཤོས་དང་ཨ་ནི་མོ་མོ་དང་ཅ་མིན་ཞིམ་ཤོས་དང་ཨ་ནི་ཇ་འཐུང་ས་ཕེ་ཝ་རིཊ་སི་པོཊ་དང་ཨིན་དི་ར་མང་པོ་ཞིག་ལབ་ཡོད། ཚང་མ་འདི་ཁ་ར་ང་རང་ང་ཅིག་ཊེ་སི་ཊི་ཡིན་ལབ་ཡིན། ཨ་ནི་མི་གང་ཚར་ཁ་ཁ་ཡོད་ཀྱི་རེད། ཡིན་ནི་ང་རང་ང་ཅིག་ཞིམ་ཤོས་དང་དགའ་ཤོས་ཚང་མ་ལ་རི་ཀོ་མེན་ཌི་བྱེད། ཚང་མ་ལ་ཡོད། ཨ་ནི་བརྙན་ཐུང་བྲོ་བ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་ don't forget to like, share and subscribe to my channel. ཚང་མ་ལ་བའི། བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད། དུས་དུས་ཆུ་ར་དེ། བྷི་རེག་ཕ་སི་ཊི་ལ་ཡ་ང་ཚོ་ག་རེ་ལབ་ན་ཡ་པུ་རི་བྱེད་ས་འདི་ག་རེ། འདི་ཕ་ལེ་ཀའོ། ནོར་མལ་ཕ་ལེ་ཀའོ། ཨ་ནི་འདི་པུ་རི་ར། པུ་རི། ཨ་ནི་ག་རེ། རེ་ཤ་ཕ་ལེ་ལ་ཟེར། ཤ་ཕ་ལེ་ཧང་མ་པུ་རི་རེ་ཞིག་ཏུ་ཡོད། ཨ་ནི་འདི་ག་རེ་ཅི་ཅོ། ཆུ་རུ། ཤ་ཡོད་ཆུ་རུ། ཤ་མེད་ཆུ་རུ། པ་ནིར། ཨ་འདི་ག་རེ་ཅི་ཅོ། ཅ་ན། ཅ་ན་འདུག་ཝའོ། ཞིམ་མདོག་རེད། ཅ་ན་ཁུ་བ། ཨ་འདི་ག་རེ། ཨ་ལུ། ར་ཇ་མ། ཨ་ནི་སྒོ་ང་བོའིལ་འདུག་ཨ་ནི་ག་རེ། སི་ཝིན་འདུག་སི་ཝིན་དེ། ཝའོ། ཚོང་སྟོན་དེ། ཚོང་མིང་ག་རེ་ལབ་ན་འདིར་དེ་ག་རེ་མིང་ག་རེ་འདུག་ཧོ་ཊེལ་ཨོ་ཀི་ཊོ་ཀི་རེད་འདུག་དེ་ན་འདི་ང་རང་ཚོ་ག་རེ་ཀེམ་ཤིའོ་ཡོ། ཝལ་ལ་ཀེམ་ཤིའོ། དེ་ན་ང་ཚོ་ག་རེ་ཧོ་ཊེལ་ཊི་བེཊ་དེ། སོ་རི། འདི་ག་རེ་མིང་དེ་མ་ཅིག་ག་རེ། འདི་ག་རེ་ཊི་བེཊ་ཀི་ཆེན་རུབ་ཊོབ་ག་ཅིག་ཨོ་པོ་ཟིཊ་ལ་ཡོད་རེད་དེ། ཞིག་གི་བྷི་རེག་ཕ་སི་སི་པོཊ་དེ་ཅག་བྷི་རེག་ཕ་སི་སི་པོཊ་གཅིག་བྷི་རེག་ཕ་སི་སི་པོཊ་གཉིས། ཨ་ནི་བྷི་རེག་ཕ་སི་སི་པོཊ་གསུམ། འདི་གང་ཚ་བྷི་རེག་ཕ་སི་ཙམ་ཞུ་གི་ཡོད། ངེད་ཀྱིས་བཏོན་ཡོད། འདི་ནི་ག་རེ། ངེད་ཀྱིས་ག་རེ། འདི་ནི་ར། I think རྡོ་རྗེ་གླིང་ཀི་ཆེན་ནས་ངེད་ཀྱིས་ག་རེ་ཨ་ལུ་པ་རོ་ཊ་ཞིག་མངགས་ཡིན། ཨ་ནི་ཟས་རེད། ཏིག་རིང་ཕྱིར་འོང་སྟེ་འདི་ར་ཞུ་གི། མི་ཉུང་འདུག་དགོང་དག་ད་དེ་མི་ཕུལ་འགྲོ་ལི་རེད་ཡོ། སོ་སོ་འདི་ནས་ཁ་ལག་མངགས། སོ་སོ་ག་བ་དེ་ནས་བྱེད་དེ་ས་ད་ག་བ་དེ་ནས་བྱེད་དེ་ཁྱད་པར་ཡོད་མ་རེད་ཡོ། ང་ཚོ་དེ་ནས་ཁ་ལག་མངགས་དེ་ལ་བསྡད་ཡིན་པ་དེ། ཏིག་རིང་ཕྱིར་ར། ཀེམ་ར་དེ་གཙང་མ་མཐོང་གི་མེད་རྒྱུ་རེད་འདུག་ཝའོ། དེ་ན་ཁ་ལག་དེ་ན། ཝའོ། ཁ་ལག་འདི་གཅིག་པུ་ལས་མེད། ཆུ་རུ་ལས་ཆུ་རུ་ཞིམ་པོ། ཆུ་རུ་ང་ཟ་མ། ཟ་མ་རེད། ཡ། ཟ་རེད་ཆེ་དེ། ལགས་སོ། ངས་དེ་ཨ་ལུ་པ་རོ་ཊ་ཞིམ་མདོག་གོ་དེ་དེ། It's like a pizza ར་ཟེར་དེ། ཨ་འདི། ཟ་ད། ཨ་ལུ་པ་རོ་ཊ་བསྟན་པས། ཁོ་ཚོ་གིས་སི་ལའིས་མང་པོ་བཟོས་ཏེ། སི་ལའིས་དེ་ག་རེ་ཨིད་ལི་དང་དོ་ས་དེ་བྷི་རེག་ཕ་སི་མང་ཐེ་དང་། ཨ་ལུ་པ་རོ་ཊ། འདི་ག་རེ་ཨིད་ལི། ཨ་ནི་དོ་ས། དོ་ས་ཆེན་པོ་དེ། ཡ། ཀི་རི་སི་པི་ས་ཏོ་དེ། ཨ་འདི་ཟེར་ད་ཞེ་ལ་ཉོ་ན་ང་། ཨིན་སི་ཊེན་ཊི་ཅིག་བཏང་ཡིན། ཨིན་སི་ཊེན་ཊི་བཏང་པས། ཇ་དེ་ར་ཇ་ཞིམ་ཆེ་ཨོ་དེ། དེ་ལས་ཟ་ཁང་ཞིག་ཏུ་ཡོད་ག་རེ། མིང་དེ་འདུག་ག་རེ། པི་ཀི་རེ་སི་ཊོ་རེན་ཊི། དེ་ལས་ཟ་ཁང་འདུག་འདི་ག་རེ། བལ་པོ་ཐབ་ཚང་ལ། དེ་ཟ་ཁང་མང་ཆེ་བྷི་རེག་ཕ་སི་སི་པོ་ཊི་ཡོད། དེ་གོང་དུ་རེ་ཤེས་ཡོད་དེ། ཆ་ཚ་དེ་ལས་ག་རེ་བུ་ཊཱན་ཀི་ཆེན་ལ་སྟེ་ཨོ་ཀེ། འདི་རེ་ཤེས་བ་དེ། དེ་འདི་རེ་ཤེས་བ་དེ། ཊི་ཀེ་ཊི་དང་ཚོ། ཨིན་དི་ར་ཤི་རེ་བ་དེ་ས་ཡོ། འདི་གང་ལ་འདི་ར་ང་ཚོ་ར་ཊི་བེཊ་ཀི་ཆེན་རུབ་ཊོབ་ཕ་ལེ་ར་ཡོ། བྱ་བ་ཡ་མང་པོ་ཕེད། ཕ་འདི་ལ་ཀྲེ་ཝིང་སི། ཀྲེ་ཝིང་སི་ཁྱོད་ར་བོད་པ་སྐད་གྲགས་ཡོད་ཆེན་པོ་ལ། ཨོ་ཞིམ་པོ་དུ་ཡོད་དེ་ཀྲེ་ཝིང་སི་དང་། འདི་ལ་ཟ་ན་ག་རེ་ཟ་ཁང་གསར་པ་བཟོས་ལ་ག་རེ་གྷར་ཌེན་ཨེ་ཤི་ཡ་ཡོད་ན་ང་ཚོ་ག་རེ་སྦེང་ལོར་ལ་འདུག་དེ་དེ་ལ་བཙུགས་རེད། གྷར་ཌེན་ཨེ་ཤི་ཡ། ད་ང་ཚོ་ཡོད་དེ་ལས་ཡོད་དེ་སན་སེཊ་ཀེ་ཧྥེ་ལ་མིང་ང་ཚོ་ལྟ་སྐྱོད་དེ་སན་སེཊ་ཀེ་ཧྥེ་ལ། དེ་གང་ལ་དེ་ར་སན་སེཊ་ཡག་པོ་མཐོང་བ་ཆགས་མཐོང་ར་དེ། དེ་ད་ཡོད་སན་སེཊ་ཀེ་ཧྥེ་དེ་ག་བ་ལས་ན་ཡོད་ང་རང་ཚོ་ག་རེ་སེ་ར་དགོན་པ་ཡོད། དེ་ནས་ཁབ་ཏུ་སེ་ར་དགོན་པ་ལས་སེ་ར་དགོན་པ་1་ལས་རི་ག་ཆུ་ལིང་ལ་ང་ལས་ཡོད་དེ་འདི་ར་རེ་དེ་ལ་མང་པོ་གྲྭ་པ་མང་པོ་ལས་དེ་ལ་སྐུ་ཞབས་མང་པོ་ཕེབས་དེ་ལ་ཡོད། དེ་ལ་ཇ་གཅིག་ང་ཨ་ནི་གང་ལ་རུབ་ཊོབ་ག་ལ་ཇ་བཏུང་ཡོད་རེད། That's why we call it as Sunset Cafe. དུས་ནི་ཆུ་ར་དེ། སྐུ་ཞབས་མང་པོ་དེ་ནས་ཡང་ག་རེ། གོམ་བགྲོད་འགྲོ་གོམ་བགྲོད་ཝོག་ལ་གོམ་བགྲོད་ལ་བོད་སྐད་དུ་ན་ན། དེ་ན་ཆུ་ཚོད་ཡོད། Right now it's currently དེ་ན་ཆུ་ཚོད་5་དང་སྐར་མ་54་རེད་འདུག་འོ་ན་ང་ཚོ་དེ་ཇ་5་ཡིན་པ། དེ་ནི་ཆུ་ར་སན་སེཊ་ཀེ་ཧྥེ། དེ་ལ་ཇ་ལྔ་ན་ཇ་འདི་ཞིམ་པོ་དེ་ལ་ཇ་ལྔ་ནམ་རྒྱུན་དེ་ལ་ག་རེ་པ་ནི་པུ་རི་བཙོང་བ་དེ་རིང་པ་ནི་པུ་རི་བཙོང་ངེས་ཀློ་སི་པ་ནི་པུ་རི་དང་དེ་ལ་ག་རེ་ཨི་ལི་པུ་རི་བཙོང་བ་དེ་རིང་མི་འདུག་ཡོད། དེ་ལ་ནམ་རྒྱུན་བཙོང་གི་ཡོད། ཨ་ནི་སྟོན་འོང་ན་སན་སེཊ་ཀེ་ཧྥེ་འདི་གང་ཛ་དང་ཤི་མི་སྟོན། ཨ་ནི་ཤེས་སོ། གང་སྟོན་འོང་ན་གང་མ་ཅིག་གོ། ལེ་སོ་རེ་སན་སེཊ། དེ་སན་སེཊ་ཀེ་ཧྥེ་འདི་ར་ཤོད་དེ། དེ་ར་ཇ་བཏུང་དེ། ཇ་གོ་ནི་གཉིས་ལྔ་བ་ར་और दो དེ་रखना। और दो और देना। और दो और लेके आते, लेके आते, अभी लेके आते भैया। हाँ, ठीक है। हाँ ना। लेके आते गुरुजी, एक मिनट गुरुजी। སན་སེཊ་གོ་དང་། चीनी मिंजो, चीनी मिंजो, चीनी मिंजो। Finally ང་དེ་སྐེམ་ནང་པོ་མོ་ན་ཟས་ར་སོ་དེ། སི་ཀེ་ཆར་དུ་ཡོད། ནམ་རྒྱུན་ང་ཚོང་ར་ཀེ་ཆར་དུ་ཡོད། དེ། हो गया? चीनी दो डाला है ना? दो, दो। देखो। सिर्फ दो ही डाला है ना? दो, दो, चार होना। ད་ཟས་རེད་དེ། Breakfast བོན་ཇ་བོན་ཇ། After a very long time དུ་བོན་ཇ་ང་ཟླ་བ་ག་ཚོད་next to. Oh my god. བོན་ཇ་དེ་ཟ། ཨ་ནི་ཅ་ཏི་མའོ་ཁའོ་ཨ་ནི་དེ། འདི་རུ་རེད་དེ། Peace out. དུས་ནས་ཆུ་ར་དེ། ཟས་རེད་ཞི་ལ་ཉོ་ནང་གོ་ཟས་བོན་ཇ་ཞིམ་འདུག་གོ་ཆེ་བ་བལ་གོ་གོ་ཆེ་བོན་ཇ། སྙོམས་པ་རེད་ཆེ་དེ། ཟས་ད། ངའི་རོགས་པ་ལ་ང་མ་དེ་བོན་ཇ་འོ་ནི་མང་ཆེ་རེད། Hi guys, ད་ང་ཡོད་མུག་བང་ཆེན་པོ་དེ། བོན་ཇ། བོན་ཇ་ཅ་ནི་ཡོད། མའོ་ཡོད་དེ་མའོ་ལྡིབ་ཤི། ཁའོ་ལྡིབ་ཤི་ཟེར། མོ་ན་ཆེ། Oh my god, བོན་ཇ་ཨེམ་དེ་ཞིམ་པོ་འདུག Oh my god, བོན་ཇ། ཁ་ལ་བལ་ཀོབ་ནི་ཞིམ་ཤོས། བལ་ཀོབ་དང་མི་སེམས་འཛམ་གླིང་གང་ས་ན་ཞིམ་ཤོས་རེད་ཤི་ད། བོན་ཇ་ད་ཇ་བཏུང་ཡང་འདྲ། ནི་ཡ་ཆེ་ཆེ་ཡ་འདི་ར་ཞིབ་ཞིབ་ཏུ་ང་ཚོ་གོ་སེ་ཐོན་མ་དུས་ནས་ཤོ་ད། ཞ་ཞ་ལ་ཉོ་ནང་གོ་སི་ས། ད་ང་ཚོ་ཡ་ཁ་ར་ཀེམ་དང་པོ་ཚོང་བ་འདི་ད་ལེན་ཁ་ར་ཇར་སི་ད་ལེན་པ་དུས་ནས་ཆུ་ར་དེ་ཚོང་བ་དེ་ལེན་དེ། དེ་ལ་ཁ་ར་དེ་འདྲ་ཁ་ར་ཝོལ་ཀབ་ག་ཞིག་ཇར་སི་གང་ཚོ་ར་ལ་སོ་དེ། འདི་ག་རེ། ཇ་པན་ག་ཞིག་འདི་བྲ་ཛིལ་ལ་སེའུ་ཞིག་ས། འདི་དང་འདི་ཡི་འདུག་ག་རེ་ཊིམ་ཊི་བེཊ་ཇར་སི་རང་རེད་ཆེ་དེ། ཇར་སི་གང་ཚ་ཡོད། ཇར་སི་ཀ་ལེག་ཤན་ཡག་པོ་འདི་ལ། འདི་རུ་ཞིག་ཚང་མ། འདི་ག་བྲ་ཛིལ་ལ་ཞིམ་པ་གོ། འདི་ར་བྲ་ཛིལ་ལ་ཞིག་སྟེ། འདི་ལ་ཧམ་གོ་ཡོད་ཙང་འདི་ཧམ་གོ། འདི་ཡང་ཆུ་ཚོད་ཡོད་ཐིང་ངེ་འདི་སྐར་མ་56་རེད་འདུག་ཨ་ནི་དུས་ནས་ཆུ་ར། འདི་རུ་ཞིག་ཚང་མ་འདི། འདི་འདུག་ག་ཅུ་ནས་ཇར་སི་ནམ་གི་ས་བ་འདི་འདུག་ང་འདི་རུ་ཞིག་མ་འདི་ནས་ཉོས་པ་འདི། འདི་ཡོད་འདི་ནས་ཉོས་ཡོད། ཇར་སི་འདི། འདི་ད་འདི་ཡོད་ཤོ་པིང་ཀོམ་ལེག་སི་ས་བ་འདིར་ཀེམ་ནང་པོ་ཞིག་ཡོད། ནང་ཚོ་ཕར་འགྲོ་ཡིན་པ་ག་རེ། White Lotus Restaurant གི་མོག་མོག་ཞིམ་པོ་ལ་ཟ་འགྲོ་ཡིན་པ་དེ། དེ་ལ་བུ་དྷ་ཀེ་ཧྥེ་རེད། དེ་ལ་ལི་ལི་ཀེ་ཧྥེ། འདི་འདྲ་ཞིག་ཤོ་པིང་ཀོམ་ལེག་སི་ས་བ་དེ། ཉི་མ་ཡོད་ཚོ་དེ་གས། ཉི་མ་ཡོད་ཚོ་དེ་བེད་ཀོ་ཕན་ཡོད། ཁ་སང་ཆའོ་རྒྱ་ཟེར་ད་ཉི་མ་ཞིག་ནམ་ཤེས་ཀྱི་ཚོ། ང་ཚོ་ཡི་ལས་སུ་དེ་མོག་མོག་ཞིག་ཟ། མོག་མོག་ཞིག་ཁུ་བ་ཨ་ནི་ག་རེ་ལང་ཤ་ཅོ་མེན་དེ་མོག་མོག་ཟ་རེས་དེ་ཞིམ་མདོག་དེ། ཞི་ལ་ཉོ་ནང་གོ། མོག་མོག་ཞིམ་མདོག་དེ་ཟ་བ་ད། ན་ཆུ་ཚོད་དང་པོ་དང་ཉི་ཤུ་རྩ་བཞི་འདུག་ཟེར་བ་དང་། དེ་དང་མོག་མོག་ཞིམ་མདོག་དེ། ཝའོ། ཁོང་ཡང་ཞིམ་མདོག་འདུག་ད་མོག་མོག་ཟ་ཡིན་དེ་མོག་མོག་ཞིམ་མདོག་དེ། མོག་མོག་ཡང་མི་སི་པན་ལོན་འདུག་མོག་མོག་དེ་ཡག་པོ་ལ་བྲོ་བ་ཏོག་ར། ཡག་པོ་འདུག་ཁོ་ཡག་པོ་འདུག་ཨེ་ཝང་ཞིམ་ཡུ་དང་ཞུ། ཨོ་ཁོ་མང་དེ་ཡུ་ཞིམ་པོ་འདུག་གས་ཨོ། མོག་ཁོ། མོག་མོག་ཞིམ་པོ་འདུག་གས། འདི་ཟ་བ་ད། ལང་ཤ་ཅོ་མེན། གླང་ཤ་མ་ཞིམ་ཆེ་གི། མོག་མོག་ལ་ཡ་ཆུ་ནི་རྐང་དགུ་འདུག་ཨ་ནི་གླང་ཤ་ལ་ཆུ་ནི་རྐང་དགུ། ནང་པའི་ཅ་མིན་དེ་ཤ་ཡག་ཆེ། མོག་མོག་དང་གླང་ཤ་ཅ་མིན་གཉིས་ཀ་ཞིམ་ཆེ། ཟ་མི་ག་ལ་སོ་ཝའིཊ་ལོ་ཊ་སི་སྐྲིན། ཞིམ་ཡག་འདི་ང་མ་དེའུ་རེད། ཞིམ་ཆེ་འདུག་མོག་མོག་འདི་ཞིམ་པོ་འདུག་ཟ་ཡིན་ད། མོག་མོག་ཡི་ཞིམ་པོ་འདུག་ཅེ། མོག་མོག་འདི་ཞིམ་པོ་འདུག་མོག་མོག་དང་ཅ་མིན་གཉིས་ཀ་འདི་ཞིམ་པོ་འདུག་དེ་སི་པེ་ནུན་ཟེར། ཁུ་བ་ཞིམ་དེ་གང་འདྲ་ཞིམ་ཆེ་འདུག་བ། ཚ་སོ་ཅེ། མོག་མོག་ཡི་ཞིམ་པོ་འདུག་མོག་མོག་དང་ཅ་མིན་གཉིས་ཀ་འདི་ཞིམ་པོ་འདུག Life is too short to say no to cake. དེ་འདི་འདུག་ཡ་ཉི་རེ་ག་ཀིམ་ཤོར་དང་། དེ་ལ་སྤོས་ཡོད་ཟེར་ཏེ། མོག་མོག་ཟ་ཁང་དེ་རེད། མོག་མོག་ཟ་ཁང་དེ་འདྲ་ཞིམ་པོ་འདུག་ཨ་ནི་ཁ་ལ་ཀིམ་ནང་པོ་ཤོ་པིང་ཀོམ་པི་ལེག་སི་ལ་འདུག་དེ། ཨ་ནི་རེད་འདུག་ཨ་ནི་ཡ་དེ་རམ་འདུག་རེད། སམ་དེ་ཨར་ཊི་ཡ་སམ་དེ་ཨར་ཊི་ཆོས་འདུག་དེ། དེ་ནི་ཡ་མ་ལེ་ར་དེ་འདུག་དེ་ཟ་ཁང་དེ་འདུག་ཟ་ཁང་དེ། དེ་ནས་ཁ་བསྡུ་ཡོད་ཁ་རེ་ཀེམ་ནང་མོ་འདྲ་ཡོད། དེའི་ཕྱོགས་ལ་ཁ་རེ་དེ་འདྲ་ཟེར་ལ་ང་ཡོད། ཨ་འདི་ང་རང་ཚོ་ཀེམ་གསུམ་པ་རེད། ཀེམ་གསུམ་པ་ཕྱིན་ཏེ། དེ་ནས་ཀེམ་གསུམ་པ་ཚར་བྱུང་སྟེ་ཨ་ནི་མ་ཡི་ཚོ་སྟེ། ཀེམ་གསུམ་པ་ཚར། ཀེམ་གསུམ་པ་ཕྱིན་ཏེ་དོ་བ་དེ་ཚེ་རིང་ཀེམ། ཀེམ་གསུམ་པ་ཨ་ལེ་ལེ་ཕ་ནི་པ་དེ། ད་ད་ད་བིའུ་ཉང་རེ་ཞིག་དེ་རིང་རྒྱབ་ལོ། འདི་ཡོད་ཁ་རེ་ཀེམ་གསུམ་པ་ཞིག་རིང་རྒྱབ་ལོ་རེ་སི་ཏུ་ལ་ནང་ས་བ་ཡོད་ཚོ། ནི་མ་འགྲོ་ར། ཨོ་ལེས་ད་ལན་རྒྱབ་ལོ་དེ། དེ་ག་ན་ལན་རྒྱབ་ལོ་རེད་དེ། ངའི་ནང་ལས་བཟོ་ལབ་ཙང་། དེ་ངའི་ནང་ལས་དེ། དེ་ཕི་ཅེ། དེ་ཨ་མ་ཡི་སོག་གི་གོ་དུན་དེ་ཡོ། ཤོར་ཊི་དེ་ཡོ། ཨ་ནི་ཡ་ངའི་ཨ་མ་ཡི་བེག་དེ་ཡ་སོག་གི་དེ། My new bag, Nike bag ཁྱེར་དེ་ཡོ། དེ་ལ་ང་ཚོ་ཁོ་ར་སུའི་མིང་པུལ་བྱོན་པ་རྩེ་ར་དགོན་པར་སུའི་མིང་པུལ་བྱོན་ཡིན། ཨ་ནི་ཚང་མ་ལ་དུས་དུས་ཆུ་དེ་ང་ཚོ་ཁོ་ར་ཆུ་གི་བ་བྱོན་ཡིན། གནམ་གཤིས་ཚ་སོ་དེ་ཡོ། That's why so we are going swimming བྱོན་ཡིན་ཚང་མ་ལོ། ཨ་ནི་དེ་དེ་ད་མ་ཡུལ་ཚང་མ་མཐོང་གི། ངའི་ཕི་ཅེག་ཡག་པོ་མཐོང་ཡོད་མེད་ཧ་མ་སོ། དེ་ང་སྤེ་སི་མང་པོ་མི་འདུག་ཡོ། སྤེ་ཅེག་བྱེད་ལ་ཡོ། ད་འདི་གོ་དོན་ཅི་བྱེད་ཨོ། ད་འདི་ཡང་ཆུ་ཚོད་2་དང་སྐར་མ་20་འདུག་ཡོ། ང་ཚོ་ཁ་ར་ཆུ་ཚོད་3་པ་ནས་ཞེ་པོ་སུའི་མིང་སྐྱེལ་དགོས་པའི་ཟེར་བའི་ཚང་མ་ལོ། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། ང་བེག་དེ་ཁྱེར་ནས་བེག་གསར་པ་དེ་ནང་ཁ་ར་ཡ་གོ་ལོ་ཁྱེར་ཡོད་པ་མིན་སུའི་མིང་ལ་གོ་ལོ་ཁྱེར་ཡོད་ཡིན། Peace out. ཉི་མ་ཡིན་ས་དེ་ནང་ང་ཚོ་སུའི་མིང་འགྲན་པའི་སྟེང་ནས་ཞུ་ར་ཨ་མ་ཉི་མ་ཚ་གནམ་གཤིས། སྦེལ་ཀོབ་ཉི་མ་ཡོད་ཚ་བོ་དེ་གནམ་གཤིས་དེ། ནག་པོ་གཅིག་ད་འདི་གྱོན་པ་ཁ་ར་དེ་འདྲ་ཁ་ར། འདི་གྱོན་ཨ་མ་ཟ་བ་དེ་ཅོ་འདི་གྱོན་ཁ་ར། འདི་གྱོན་ཤོར་ཊི་དེ་འདི་ནི་ཆོག་ར། ངའི་ནང་དེ། ཅོ་ད། ངའི་ཡ་ཀེམ་ཉོན་ཚོ་ཉར་འདི་ཉན་པ་ཁ་ར། བན་བྲེད་ད་ནི་བིས་ཀིཊ་རྐང་གསུམ་ནི་ཁི་ཁྱེར་ཡོད་འདི། འདི་བན་གྱིན་འདུག་ཨ་མ་ཀ་མ་ཅོ་ཀེམ་ཉོན་ཚོ་སྟོན་ར། ད་ཀེམ་ཉོན་ཚོ་ཡི་ཟེར་འདི་ཤ་དེ། ཨོ། ཉ་ཡོད་ན་ཀེ། ཉ་ཟེར་བའི་ཉ་ཡོད་བཏང་སྟེ་ནང་པ་དུ་རེད། There are two ducks here. ཏེ་ར་བིའུ། ད་ནང་ཀེམ་ཉོ་ཚོ་དེ་ཤ་ཤིན་པར་འདུག་སྟེ། འདི་རུ་རེད། ད་ཉལ་ཏར་ནས་ཕར་འདིར་ཉལ་ཏར་རེད། དེ་ད། མ་ཀྱུ་ལི། ད་ནང་ང་ཚོ་ཡ་མ་ཧ་གོ་ར་ཏིས་ཀོ། ད་ནང་ང་ཚོ་ག་རེ་ཀེམ་ཉོ་ཚོ་ལ་ཉ་ལ་ཁ་ལ་ཏེ་ལི་ཉ་ཐོང་ཡ་མི་འདུག་ད་ནང་ང་ཚོ་ཡ་ཚོ་སུ་དེ་ད་ཡ་ང་ཚོ་མ་སྟོན་ཟེར་ཡོ། ད་དེ་ཁ་ཆེ་མི་འདི་བེ་ཟེར་དུ། དུ་ག་ཚོ་ཀེམ་ཧོ་དོ། མ་ཀྱུ་ལི་དེ་ཁ་ཆེ་མི་ཉ་ཁོང་ཐོང་ཡ་མི་འདུག་གུ་སུ་ལ་ཉ་ཡོད་ལ་ཡོ། ཉ་ཡོད་ལ་སི་ཉོ་ག་ཟེར་ཞུ་ཅིག་བྲེད་ཉོ་བན་ཉོ་ཡོ། བིས་ཀིཊ་ཉོ་བིས་ཀིཊ་བསྟན་པ་ཉ་ཐོང་ཡ་མི་འདུག་ཀྱེ་ཅི་ཅི། དེ་འདྲ་ཡོ། 2་དང་སྐར་མ་40་འདུག་དེ་ནང་སུ་མིང་དེ་དུས་ནས་ཆུ་ར་དེ། བིའུ་ཉང་རེད་ཟེར་ཡུལ་གྱི་ཏོག་དེ། དེ། ཡག་མོ་ཡག་པོ་ཕན་ཐོགས་འདི་འདྲ་ཞུས་དེ། ཁོ་ཚོ་འདི་སའུ་ཟེར་དེ་སེབ་འདི་སའུ་ཟེར་དེ་ཡོ། ཉ་མཐོང་ཡག་མི་འདུག་དེ། ཉ་རྐང་གཅིག་གཉིས་མ་ཞིག་མི་འདུག་ཉ་མང་པོ་ཅིག་མི་འདུག་འདི་བེ་ཟེར་དུ་ཡོ། ད་ནེག་སི་ཏེ། འདི་ནས་ཆུ་ར་དེ་ནས་དེ་ཁོང་ཚོ་JCB་ཡོད་ཟེར་དུ་ཞུས་དེ། JCB་ཡོད་ཟེར་དུ་ཉ་ཚོ་ཡོ་དེ། ཐང་དུ་སུ་མིང་པུལ་བྱོན་ཡིན་དུས་ནས་ཆུ་ར་ག་ཡིས་དེ་གོ་ཞིན་ཏོ། ད་ལྟ་ང་ཚོ་ག་རེ་སེ་ར་སུ་ཝིང་པུལ་ལ་ལམ་ཁ་ཤར་ཁ་འགྲོ་བསྡད་པ་དེ། ལམ་ཁ་གསར་པ་དེ་ང་ཚོ་ཧའི་ཝེ་ཟེར་དེ་གང་ཚ་ཡོད། ཧའི་ཝེ་ག་རེ་6་ལེན་ཧའི་ཝེ་དེ། ཅིག་དེ་གང་ཚ་ཧའི་ཝེ་ཟེར་དེ་ཧའི་ཝེ་ཟེར་དེ་སེ་ཤིན་པ་རེད་འདུག་དེ། དེ་ཙང་ད་ཀུ་ཏོ་ཝེ། དེ་ལམ་ཁ། ལམ་ཁ་ཡག་པོ་འདུག་ཆར་པ་རྒྱབ་མ་གཞན་པ་གང་ཚ་དམ་པ་དམ་པ་རེད། ཆར་པ་རྒྱབ་མ་ས་ལམ་ཡག་པོ་དེ་འདུག་དེ། དེ་ནས་ཤོར་ཀཊ་རེད་ཞེས་ཀེམ་ཉོ་འགྲོ་ནི་ག་རེ་ཌའི་རེག་ལྡི་ལི་སེ་ར་ཕྱོགས་ལི་རེད་དེ། ཀྱི་ཧའི་ཝེ་ཆེན་པོ་ཟེར་དེ་གང་ལ་ཧའི་ཝེ་ཟེར། Oh my God ཧའི་ཝེ་རྙོག་པ་ར་ཟེར། ད་ད་Oh my God གང་ལ་ཐལ་ལངས་ཉོ་ལ་པའོ་འདི་ཐལ་ལངས། ད་ད་ཧའི་ཝེ་ཆེན་པོ་འདུག Oh my God དེ། ཧའི་ཝེ་དེ་ནི་ག་ལི་ལ་ན་ཡོ་སྦེང་ལོར་ཁ་ར་སྦེང་ལོར་ཀེ་ལ་ལམ་ཁ་ར་ལི་ལ་སི་དེ་གང་ཚ་ཡོ་དེ་ད། ལམ་ཁ་ཆེན་པོ་འདི་གང་ཚ་ཧའི་ཝེ་དང་ཅི་འདི་གང་ཚ་ཧའི་ཝེ་དེ་ལམ་ཁ། ཨོ་ལམ་ཁ་དེ་ལ། ཆི་མ་སོ་ཁ་ཡི་གེ་ཁ་རེ། ད་ནི་ཡ་སུ་ཝིང་པུལ་རྩ་བ་དེ་ག་བ་ལ་ན་ཡོ། དེ་ནི་ཡ་ནི་ལ་སེ་ལམ་ཁ་ཕ་ཕྱོགས་དེ་རུ་ཁ་དཀར་པོ་ཡོ། ཁ་དཀར་པོ་ཞིག་ཨོ་པོ་སིཊ་ལ་ཡོད་རེད་དེ་ནང་མ་སྟོན་ར་འགྲོ་ད། ཀིང་ཨབ་ཨ་གི་ཡ། ནང་མ་སྟོན་ར་དེ་ལ་འདི་རྩེ་ཁ་རེ་ཡང་ཁ་རེ་ཕུཊ་སལ་རྩེ་ཡོད་རེད། ཨ་ནི་ཁ་རེ་ཨིན་ཌོར་བེཌ་མིན་ཊོན་རྩེ་ཡོད་རེད། ཨ་ནི་སུ་ཝིང་པུལ་དེ་རེད། ཚང་མ་གསར་པ་རེད། འདི་ང་རང་ཚོ་ཁ་རེ་ཀེམ་གསུམ་པ་འགྲམ་ཡོད་རེད་བྱས་ཏེ། དེ་ལ་ཕུཊ་སལ་དང་པོ་ངས་ཕུཊ་སལ་སྟོན་ར། Let me show the futsal. Kailash Sports and Recreation Center ལ་སྟེ། དུས་ནི་ཆུ་ར་དེ་སྦེལ་ཀོབ་ད་well developed རེད། སྦེལ་ཀོབ་ད་དེང་སང་ཚང་མ་ཡོད། རྩེད་མོ་རྩེ་མཁན་ཅིག་ཡིན་ན་ཡོད། དེ་ཕུཊ་སལ་ལས་ཕུཊ་སལ་ཆེན་པོ་ཞིག་འདུག་ང་འདི་ལ་སུ་ཝིང་ཕརསི་ཊའིམ་སླེབས་ཀྱི་ཡོད། སྔོན་མ་ག་རེ་བེཌ་མིན་ཊོན་རྩེ་བ་ནང་ཨིན་ཌོར་བེཌ་མིན་ཊོན་རྩེ་མ་དེ། དེ་ག་དེ་ཕུཊ་སལ་དེ། དེ། ཕུཊ་སལ་ཚེ་དེ་ཆེན་པོ་ཞིག་འདུག་དེ་ནས་ཡང་འགྲོ་ས་ཨ་ནི་ཡ་ཕ་གི་ལྕགས་ཤོག་ཞིག་དང་དེ་ལ་འདི་ཟེར་ག་བེཌ་མིན་ཊོན་རྩེ་ཡོད། ཕ་ལྕགས་ཤོག་ཞིག་དང་དེ་ལ་སུ་ཝིང་པུལ་ཡོད། སྟོན་གྱི་ཅིང་ཆུ་ར་ག་ཡིས་ཏེ། ད་ལྟ་ཡ་དེ་ལ་ཕུཊ་སལ་ཡོད། ཕ་ལ་སུ་ཝིང་པུལ་ཅིག་ས་མཐོང་དོ། འདི་ལ་འདིར་ག་རེ་ཨིན་ཌོར་བེཌ་མིན་ཊོན་ནང་ལ་སྟོན་ར། ནང་ལ་མི་རྩེ་མཁན་ཡོད་ས་ཀུ་ཤི་ལ་ག་ཅིག་ཏུ་ཡོད་དེ། ཨིན་ཌོར་ཡོད་དེ། བེཌ་མིན་ཊོན་ཀོར་ཊི་གཉིས་འདུག་སྟེ། ནང་ལ་ཀུ་ཤི་ལ་རྩེ་དེ་ཤ་ཀུ་ཤི་ལ་ཤི་ཡོ། དེ་ལ་ཕུཊ་སལ་མཐོང་ས་དེ་ག་ཡིས། ཨ་ནི་ངས་སྟོན་ར་སུ་ཝིང་པུལ་མི་ཡོང་ཤོག་བོད་མི་མང་པོ་ཡོང་ཤོག་ཀ་ལི་ག་སི་ཀན། འདི་གང་ལ་ཀེ་ཧྥེ་རེབ་འགྲོ་སའོ། ཀེ་ཧྥེ་ཐོག་ཁ་བོ་ཞིག་མི་འདུག་གང་ཐོག་མ་འགྲོ་ན་སུ་ཝེ་པླེན་ཅི་དེ་ས་གང་ཀེ་ཧྥེ་འགྲོ་ཡོ། ལེ་སོ་དེ། དེ་མི་སུ་ཅི་མི་འདུག་གེ། ང་རང་གཅིག་པུར་ཀིའུ་བཏང་སྟེ། སུ་ཝིང་པུལ་གསར་པ་ཨིན་དི་རེ་སི་ཏུ་དེ། བ་ཁིབ་ཏོ་གོ་དེ་དེ། མི་སུ་ཅི་མི་འདུག་ཆེ་དང་ང་རང་ཚོ་ཀིའུ་བཏང་སྟེ། དེ་ག་ང་ཚོ་ག་སུ་ཡོད་ན། I think གང་ལ་ཁོང་ཚོ་ཀེ་ཧྥེ་འགྲོ་སའི་པླེན་ཅི་དེ་ཟེར་ན་གང་སྟོང་པར་དུ་ག་གོ་ཅི་མི་འདུག་ཡོ། Let me show one more the whole view of new swimming pool དེ། འདི་རེ་ཞིག་ཏུ་དེ། སུ་རུ་ཝང་དང་ལྕགས་ཤོག་བུ་དེ་ཡོ་ཨིན་ཤིན་ཡོ། ཡེ་སོམ། ཝའོ་ཝའོ་དེ། You guys དེ་ག། Guys ཆུ་ཡོ་ཨིན་དེ་གྲང་མོ་འདུག Oh my god ཆུ་ཨིན་དེ་གྲང་མོ་འདུག་དེ། ཨིན་དེ་རེ་ཞིག་ཏུ་དེ། ཧ་ད་གས་མེད་ཆུ་གྲང་མོ་འདུག་གས། ངས་ཡ་འདི་ཡིན་པ་ག་རེ་ཅི་ཀན་ཀབ་ནུ་ཌལ་སི་ཡིན་པ། ཨ་ནི་ང་ཁོང་ཚོ་བའོལ་སློང་ཡིན་པ། བའོལ་སློང་ནུ་ཌལ་སི་ཡིན་པ་དེ། དེ་ནས་ག་རེ་དེ་ལས་གང་རུབ་ཊོབ་དེ་ལ་ངས་ལ་སྟོན་ཡོང་། ཨིན་དེ་རེ་ང་གཅིག་པུ་རེད། ཁོང་ཚོ་ཆུ་གས་གང་ཚ་ཡོང་། ཀིབ་ཏོ་དེ་དེ། ཟ་རེ་ད་ཅི་ཀན་ཀབ་ནུ་ཌལ་སི་སྒོར་མོ་ཨ་ཚོད་སྒོར་མོ་70་འདུག་གས། དེ་ལ་ནམ་རྒྱུན་སྒོར་མོ་I think་50་རེ་བྱིན་བསམ་སི་ཡོང་། ཨོ་ཟ་རེ་སི་བཏང་སི་ང་གཅིག་པུ་རེད་གང་ཡོང་། ཆུ་ཡི་གྲང་མོ་ཆུ་གི་འཐུང་མ་སི་ཡོང་། That's why ཟ་དེ་རེ་ཡོང་ན། ཁོང་ཚོ་ཆུ་གས་ཤིག་ཏོ་དེ། ཆུ་གས་ཤིག་ཡོང་ཙང་། དེ། གང་ཡིན་སྟོང་པར་དུ་ཚོ་ཡོད། ཨིན་དི་ར་རྐུབ་ཀྱག་ཨ་རེན་ཆིམ་དོ། ཨིན་དི་ར་ཞིག་ཏུ་གང་དེ། ངས་ཅི་ཀན་ཀབ་ནུ་ཌལ་སི་ཨན་དེ་སུ་ཝིང་པུལ།